བཀྲ་ཤིས་བདེ་ལེགས། Welcome back to our channel. བདེ་ཆེན་ཊུ་བདེ་ཆེན་ཁ་བརྡ། ཨ་ནི་ད་རིང་ང་ཚོ་ག་སྐོར་སྐད་བཤད་ཡ་དེ་བསམ་གོ། ད་དེ་རིང་ང་ཚོ་ཡུ་ཁུ་རེན་དང་ནས་ད་ལྟ་ཨུ་རུ་སུ་ཟེར་ར་ར་ཤི་ཡ་གཉིས། ར་ཤི་ཡ། ཨང་། དམག་བརྒྱབ་ནས་ལོ་གཅིག་འཁོར། རེད། ལོ་གཅིག་འཁོར་རེད། ད་དྲང་པོ་བཤད་ན་ངས་དྲན་གྱི་འདུག་ར། དེ་བཞིན་བཟང་པོ། ཉི་མ་དང་པོ་དམག་དེ་རྒྱག་དུས་ཆོབ་སོ་ཞིག་ལབ་ན་ར། ད་ཁྱོད་ཧ་གོ་ར། ད་པུ་ཏིན་ལབ་ར། སྲིད་འཛིན་པུ་ཏིན་གྱིས་ལབ་སོང་། ག་རེ་ཟ། It's a 48-hour operation. ཨ་ལེ་རེད། ཉི་མ་གཉིས་ནང་ཚར་གི་རེད། ཨོ་ཁེ། ཡིན་ནའི་ཉི་མ་48་ལྷག་འགོར་སོང་། ཨ་ནི་ད་ལོ་གཅིག་འགོར་ཚར་རོ། ཨ་ནི་ཁྱོད་རང་བསམ་དུས་ད་ལོ་གཅིག་ནང་ལོགས་ལ་ག་རེ་ཤེས་ཡོད་རེད་བསམ་གྱི་འདུག་ད། ཨོ་ཁྱོད་རང་ག་རེ་དོ་སྣང་བྱས། རེད། ད་དེ་རེད། ཁྱོད་རང་ད་གིན་ལབ་ཡ་དེ་པུ་ཏིན་གྱིས་སྔོན་མ་ལབ་ཡ་ཟེར་ར། ཆུ་ཚོད་48་ནང་གཅིག་བཟོ་གི་ཡིན་ཟེར། ཨོ། ཁོང་ཚོ་གི་ད་སྔོན་རེད། ངས་གི་ཡང་ད་ང་རང་བསམ་ཚུལ་ཟེར་ན་དེ་ནོར་འཁྲུལ་ཆེ་ཤོས་ཅིག་ད་ལྟ་སྤྱིར་བཏང་ཁོ་རང་ཚོ་གི་བསམ་པ་ལ་དཔེ་དེ་ཆུ་ཚོད་48་ནང་ཉི་མ་གཅིག་ཟེར་ནང་དཔེ་དེ་ར་ཤི་ཡ་འདི་ཡུ་ཁུ་རེན་གི་གཞུང་དེ་ཟིན། ཟིན་རེད་བ། ཐུབ། ཨ་ནི་ད་ལྟ་གི་ལས་ཐོག་གི་སྲིད་འཛིན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་འདུག་ཁོ་མར་མེད་པ་བཟོ། ཨ་ནི་རེད། ཁོ་རང་ཚོ་ར་ཤི་ཡ་ལ་ད་ཁ་ཉན་དེ་ཉིན་ར་ཤི་ཡ་གི་ག་རེ་ལབ་ན་གཞུང་ཞིག་ཡར་འཛུལ་ཡ་གི་དམིགས་དེ་རེད་འདུག་ལས་སླ་པོ་ཆགས་མ་སོང་ཨ་ནི། བྱས་ཙང་ད་དེ་ལས་སླ་པོ་ཆགས་མ། ད་དེ་ངས་གི་དྲན་གི་ད་མི་མང་པོ་ཞིག་གི་དེ་ཚོ་སངས་རྒྱས་ཀྱི་ལམ་ཁ་ད་ག་རེ་བྱས་ནས་དེ་འདྲའི་ར་ཤི་ཡ་སྟོབས་ཆེན་པོ་ཞིག་རེད་ག་རེ་ཟེར། ད་ང་རང་གི་ད་དེ་ནས་བསམ་ཚུལ་མང་པོ་ཞིག་དེ་ནས་ངས་དེ་ཚེ་དེ་ཅན་པའི་གཅིག་ངས་གི་བསམ་ཚུལ་ག་རེ་ཐོན་ཟེར་ན། དང་པོ་དམག་རྒྱག་དུས་ཙམ་པ་ནས་དམག་དེ་འགོ་མ་བཙུགས་སྔོན་ནས་ད་ལྟ་ར་ཤི་ཡ་སྲིད་འཛིན་ཕུ་ཊིན་གི་ནོར་འཁྲུལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན། དང་པོ་འགོ་བཙུགས་དུས་ཙམ་པ་ཁོ་རང་གི་ཚོ་ནང་ཁུལ་ནང་ལ་ད་top official ཟེར་གི་ར། གོང་གི་ལས་བྱེད་དམག་དཔོན་དང་དེ་འདྲ་མང་པོ་ཞིག་ལ་ཁོ་བཤད་མི་འདུག་སྐད་ཆ་དེ། གསང་བ་ཞེ་པོ་ ཁོ་རང་རང་གི་བསམ་བློ། སྒེར་གྱི་བསམ་བློ། ཁོ་རང་བྱས། ཨ་ནི་མི་གཉིས་ཙམ་ཞིག་རེད་བ། དེ་བྱས་ནང་ཁུལ་ལ་བཤད་མི་འདུག་དེ་བཤད་མེད་དུས་ཙམ་པ་ལ་ད་དམག་རྒྱག་གི་དུས་ཙམ་པ་ཡུ་ཁུ་རེན་དཔེ་དེ་ངར་པོ་འདུག་ཁོང་ཚོ་ལམ་སང་བློས་གཏོང་མི་འདུག་ཚིག་འཛིན་གི་དུས་ཙམ་པ་ཨ་ནི་ད་དཔེ་ཆུང་ཆུང་བྱས་པ་ཁ་ཐུག་བྱས་ཀྱང་དམག་དཔོན་མང་པོ་ཞིག་དཔེ་དེ་གྲ་སྒྲིག་ཁོ་རང་མེད་ནས་སླེབས་བསྡད་འདུག་གང་ཡིན་ཟེར་ན་སྔོན་ནས་ཡུ་ཁུ་རེན་ས་ཟ་ཡག་གི་ཐབས་ཤེས་ཡིན་པ་དེ་བཤད་ཡོད་མ་རེད། དེ་ངས་ནོར་འཁྲུལ་ཆེ་ཤོས་མཐོང་གི་འདུག་ག་ཟེར་ན་གྲ་སྒྲིག་མི་འདུག་ཁོང་ཚོ། དེ་རེད། ཡིན་ནའི་ཁྱོད་རང་གིས་ང་ཚོ་ལ་བར་དུ་ལ་ད་གནས་ཚུལ་ཕར་ཚུར་ཤེར་ལབ་རེད། ད་ཕར་ཚུར་བཀྲམ་དུས་དེ་why Ukraine lost the war or ག་རེ་མ་རེད། Russia lost the war ལ་གཅིག་ན་ག་རེ་བྲིས་འདུག་ལབ་ན། ཁྱོད་རང་ལབ་རྒྱུ་འདྲ་བོ། ཁོང་ཚོ་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཡིན་ལབ་ཡོད་རེད་བ། ད་ཨུ་རུ་སུ་ད། རེད། ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་ད་དམག་མི་གི་དམག་དཔོན་ནང་ལོགས་ལ་ཡང་ལྐོག་ཟ་རུལ་སུངས་ལབ་ཡོད་རེད། ཀོ་རབ་ཤན་དང་། ད་སྐད་ཆ་སྡུག་ཅག་ལབ་ན། འོ་དེ་ང་ག་རེ་ད་རིང་གི་སྐད་ཆ་དེ་ཉན་དུས་ག་རེ་འདུག་ལབ་ན། དམག་མི་ཁ་ཤས་ཀྱིས་ལས་བྱེད་ལ་ཕོགས་སྤྲད་དུས་ཕོགས་དེ་སྤྲད་དེ་ཡང་དཀའ་ངལ་ཡོད་རྒྱུ། ད་རྡོག་རྡོག་དམག་མིའི་ནང་ལོགས་ལ་ད་འོག་ནས་སྒང་བྱེད་དུས་ཚང་མ་སྒྲིག་འཛུགས་དགོས་ར། ད་ཌི་སི་པི་ལིན་དེ་མི་འདུག་ཨ། ད་ཡིན་ནའི་ང་ཅོག་ཚ་ཤོས་ག་རེ་མཐོང་གི་འདུག་ལབ་པས། ད་ལོ་གཅིག་སྔོན་ལ་ང་ཚོ་བསམ་བློ་བཏང་ན་ད་གསར་འགྱུར་རུ་ཉན་དུས་ད་2་པའི་28་ནས་དེ་ད་དམག་དེ་འགོ་བཙུགས་དུས་ད་ཡུཀ་རེན་གྲུབ་རྫོགས་རེད་འགྲོ་ལབ་ཀྱི་འདུག་ཡིན་ནའི་ཉིན་རེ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 ། ཨོ་ད་སང་ཉིན་གྲུབ་རྫོགས་རེད། ད་སང་ཉིན་དམག་དེ་ཐོབ་ཀྱི་རེད་ལབ། ད་རྒྱང་རྒྱང་ད་ལོ་གཅིག་ཆགས་རོགས་ད། རེད། ད་ཁྱོད་རང་ལབ་ཀྱི་འདུག་ངས་ག་རེ་བསམ་གོ་ལབ་ན། ཡུཀ་རེན་གྱི་མི་མང་གི་ད་ག་ལོར་ལ་རྒྱ་ལབ་ནས་ངོ་རྒོལ་སེམས་ཤུགས་དཔེ་ཆེ་རོགས་ད། ད་དེ་ར་གཙོ་བོ། ད་ཨེ་འདི་འགྲོ་ཆེ་གཞན་པ་ག་འདྲ་ག་རེ་ལབ་ཡ་རེད་ད་ང་ཚོ། དེ་རེད་ད། འཛམ་བུ་གླིང་གི་ལུང་པ་གཞན་དག་ལྟ་བུ་ཡིན་ན་ལ་ངས་ད་ལྟ་ཡུ་ཁུ་རེན་དེ། རེད། ད་ཕྱི་ཟླ་2་པའི་ཏ་རིག་24་ལ་ལོ་གཅིག་ཆགས་པ་རེད་བ། རེད་རེད་རེད། དེ་འདྲའི་བཟོ་གི་དུས་ཙམ་པ་ལ་ལོ་གཅིག་ཏག་ཏག་འགྲོ་ཚར་རེད། དེ་འདྲའི་མཁྲེགས་པོ་བསྡད་ཐུབ་ཡ་དེ་གཅིག་ངས་ག་རེ་མཐོང་འདུག་ཟེར་ན་ཡང་གཙོ་བོ་གཅིག་རྒྱལ་ཁབ་གཞན་དག་ལྟ་བ་ཡིན་ན་ཁོ་རང་ཚོ་གི་སྲིད་འཛིན་དེ། བློ་ཤུགས་ཆེན་པོ་ཟེར་གི་ན་འདྲ་འོང་ཛེ་ལན་སི་ཀི། རྒྱལ་ཞེན་བྱེད་ཡ་ལབ་གི་ན་མཁྲེགས་པོ་ཞེ་པོ་ཞིག་བསྡད་འདུག་དོ། རེད། ཁོ་རང་དཔེ་དེ་སྔོན་མ་ལ་ད་ཁྱོད་རང་གི་ཁོ་ཡི་ད་ལྟ་ཨོ་ཙི་སྐད་གྲགས་འགྲོ་ས་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གི་ཁོ་རང་ལ་ཨ་ནི་ཡ། ཁྱོད་རང་བྲོས་ཤོག་ཟེར། ང་ཚོ་ས་ཆ་འགྲོ་ཟེར་བ། ཁོ་གི་ང་ལ་མནའ་འབྲེལ་བྱེད་ཡ་མི་དགོས་ཟེར། ང་མེ་མདའ་དེ་མདེའུ་དགོས་ལབ་གི་འདུག་ཨོ་རེད། དེ་དཔེ་དེ་སྐད་གྲགས་ཞེ་པོ་འགྲོ་ས། ད་ཁོ་རང་སྲིད་འཛིན་གི་དེ་འདྲ་ཚོ་མ་མིག་དཔེ་དེ་འདྲ་ཅིག་བསྟན་གི་དེ་ཙམ་པ་ཨ་ནི་མོ་འདི་ཚོ་དཔེ་དེ་སེམས་ཤུགས་ཁྱོན་ནས་དེ་ལས་ངན་ཡོང་གི་ད་དེ་ངའི་གནད་འགག་གཙོ་བོ་གཅིག་ཁོ་ཚོ་ཤུགས་ཆེན་པོ་ཡོད་རེད་དྲན་གི་ར། ང་རང་ཁྱོད་འོ་དེ་ལ་ང་དྲན་གི་འདུག་ག་ཅི་ལབ་ན་དེ་དུས་ཨ་རིའི་གཞུང་གིས་ག་རེ་ཡག་པོ་བྱས་སོང་ལབ་ན་ངེད་ཀྱི་དྲན་ལ། ར་ཤི་ཡ་མཉམ་དུ་དམག་འཛིང་དུས་ད་Cold War ལབ་ཀྱི་འདུག་སྔོན་མ་ནི་ད་ཧིས་ཊི་རི་འདྲ་བོ་ཅིག་ཡོད་རེད་བ། ཁ་ལོ་ད་གྲང་མོའི་དམག་ལབ་ཡོད་ར། ད་དམག་མ་རྒྱག་ནས་དམག་རྒྱག་དེ་ཨ་ནི་ཨ་རི་གི་སྔོན་མ་ཁ་ལོ་ད་this time ལབ་ཡོད་ར། ད་ད་ལྟའི་དུས་ཚོད་ད་ཁོང་ཚོ་ག་ཅིག་ལབ་ན་ར་ཤི་ཡ་གི་ ཁ་ཅིག་གོམ་པ་མ་བཙུགས་སྔོན་ནས་སྔོན་ནས་གོམ་པ་བཙུགས་ཀྱི་རེད་ལབ་དོ། I think you know འདི་ཁོང་ཚོ་ད་ལྟ་ཁ་ཤས་ཀྱིས་འདི་གནད་འགག་ཞེ་པོ་མཐོང་གི་འདུག་ཁ་ཅིག་ན་ར་ཤི་ཡ་གི་མཚམས་མཚམས་ཐེབས་ཏེ་ཐེབས་ཏེ་ཐེབས་ཏེ་ད་ཁི་རི་མི་ཡ་ཡིན་ན་ཇོར་ཇི་ཡ་ལུང་པ་འདྲ་མ་འདྲ་སྔོན་མ་ཆུང་ཆུང་ཆུང་དམག་ཆུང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 ་རྒྱག་གི་འདུག་ད་ད་ལྟའི་དེ་ལ་ཁོང་ཚོ་གི་ད་ཁ་ལོག་རེད། ཨིན་ཊེ་ལི་ཇེན་སི་ལབ་དགོས་རེད། གསང་བ་གི་གནས་ཚུལ་མང་པོ་འདི་པི་རེ་སི་རི་ལི་སི་སྐོར་ཁྱབ་བསྒྲགས་བྱས་སོང་ཨ། འོ་དེ་གི་དེ་ངས་ཅིག་ཁ་ཤས་གོ་གི་འདུག་ཨ་ནི་དེ་དུས་ལ་དུས་ད་ལྟ་ཁྱོད་རང་གི་སྐད་ཆ་དང་འབྲེལ་བའི་ཐོག་ནས་ཨ་ལས་ད་ཏན་ཏན་དམག་རྒྱག་ཡ་རེད་ཤག་དམག་རྒྱག་ཡ་རེད་ཤག་ལབ། ཨ་ནི་ཁྱོད་རང་སྲིད་འཛིན་ཛེ་ལན་སི་ཀི་ཕར་ང་ཚོ་གི་ད་ཨེག་ཛའིལ་ལ་སྐྱབས་དགོས་ལབ། ཁོ་གི་འགྲིག་མེད་ལ་ར། འོ་དེ་སྐད་ཆ་གོ་དུས་ང་ག་རེ་དྲན་སོང་ལབ་ན་ཨབ་གྷ་ནི་སི་ཐན་ལ་ད་ཏཱ་ལི་བན་སླེབས་དུས། སྲིད་འཛིན་དེ་བྲོས་འགྲོ་ས། རེད་རེད་རེད། སྲིད་འཛིན་བྲོས་འགྲོ་ས། ཨ་རི་གི་དམག་ཤི་ད་བྱས་ཚར་བའི་རྗེས་ལ་རེད་བ། དེ་འདྲ་འདྲ་བོ་མ་རེད། བྱས་ཙང་དེ་འོ་དེ་དཔེ་I think ཁྱོད་རང་ལབ་རྒྱུ་དེ་གནད་འགག་ཅིག་ད་རེད་ཤག་བྱས་ཙང་དེ་སྐབས་སུ་སྲིད་འཛིན་དེ་གི་སྐད་ཆ་སྙན་པོ་ཞིག་བཤད་ད། ཁོ་ཚོ་སྲིད་འཛིན་ཨབ་གྷ་ནི་སི་ཐན་དེ་ཁོ་བྲོས་ཡ་ཅིག་ད་ཁོ་ག་རེ་ལབ་རེད་ཟེར་ན། ང་རྦད་དེ་བློ་ཁོག་མེད་ཞེད་ནས་བྲོས་པ་དེ་འདྲ་མེད་ཟེར། ང་རང་ལུང་པ་ནང་རྦད་དེ་བྷི་ལཌ་ཤེཌ་དེ་འདྲ་མ་ཡོང་ཡ་ད་ཆེད་ད་མི་སེར་འཕྲོག་རྒྱུ་ཟེར་གི་རེད་བ། དེ་འདྲའི་མི་མང་པོ་ཞིག་གི་སུ་རྙོག་དྲ་མ་ཡོང་ཡ་ཆེད་དུ་ང་བྲོས་ཡིན་ལ་ཡིན་མེད་སྐད་ཆ་སྙན་པོ་བཤད་ནས་བྲོས་རེད། ཡིན་ན་ད་ཁོ་རང་མགོ་བདེ་ཉན་དེ་བྲོས་ཚར་བ་ཡིན་ན་ཚར་དོ། དཔེ་ཆ་བཤད་ན་ང་ཚོ་ནང་གི་རྙོག་དྲ་འདྲ་ཡིན་ལ་ནང་གི་པ་ཕ་དེ་བྲོས་སོང་ན་སྙིང་རྗེ་ནི་བྲོས་ཡ་གི་འཆར་གཞི་འདྲ་བོ་བསྟན་ཡོང་གི་རེད། ཡ། ནང་མིའི་སེམས་པ་སྐྱིད་པོ་མེད་པ་འགྲོ་བྱས་ཁྱེད་ཚོ་རུ་ཆགས་པ། ཨོ་བྱས་ཙང་དེ་རེད་བ། ད་ཡོང་གི་དེ་ཟེར་ནང་གི་པ་ཕ་དེ་གཙོ་བོ་རེད་ལབ་གི་མེད་ད་ཡོང་རེད་བ། མ་རེད། དཔེ་ཡག་པོ་འདུག་སྤྱིར་བཏང་འགོ་ཁྲིད་ལས་དེ་འགན་ཆེན་པོ་རེད་བ། བྱས་ཙང་ལ་ཡང་། ཁོ་རང་ང་དཔེ་སྙིང་རྗེ་མོ་མཐོང་གི་འདུག་མཚམས་མཚམས་ད་ག་ལེ་ག་ལེ་ཁོ་རང་གསར་འགྱུར་གསལ་བསྒྲགས་འདྲ་བོ་དང་། ཨ་ནི་ད་དེང་དེ་ད་ལོ་གཅིག་འགྲོ་ནས་ལུང་པ་འདྲ་མ་འདྲ་ལ་ཐུག་ག་འགྲོ་གི་འདུག་ད་སྲིད་འཛིན་ཁོ་དེ་སུཊ་གྱོན་གི་འདུག་ཁྱེད་དོ་སྣང་བྱུང་སོང་། བྱས་ཙང་ནང་ལ་འགྲོ་དམག་མིའི་སྒྲིག་ཆས་འགྲོ་གྱོན། ད་ད་འདོད་དམག་རྒྱག་འདོད་ལ་དངོས་གནས་ད་འོ་དེ་དཔེ་ཁྱད་པར་འདུག་ད་མཐོང་ཚུལ་ལ་པར་སེབ་ཤན་ལབ་པ་རེད་ཨིན་ཇི་ནང་ད། རེད། ཅིག་གི་འོ་དེ་ཡག་པོ་འདུག་ཡ། ཨ་ནི། དེ་ཡོད་རེད་ཡ། དེ་འདུག་ད་དམིགས་བསལ་གི་ཡང་དེང་སང་འདྲ་བོ་ཡིན་ན་ད་སྤྱིར་བཏང་ལོ་གཅིག་འཁོར་ཚར་དེང་སང་གི་ད་ནང་ཤོག་གི་ངས་ད་ལྟ་ཝ་ཤིང་ཊོན་པོ་སི་ཊི་རེད་དྲན་སོང་། ཁོང་ཚོ་གི་ཝ་ཤིང་ཊོན་པོ་སི་ཊི་ལ་ཉི་མ་རྟག་པར་ཡུ་ཁུ་རེན་ལའིཕ་ལབ་ནས་སེ་ཤན་གཅིག་ལོགས་ཀ་བཟོ་གི་འདུག་ཁོང་ཚོ་བྷི་རིཕ། ཁོང་ཚོ་ག་ལབ་འདུག་ཟེར་ན་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་དེ་འདྲའི་ག་རེ་ཟེར་ཤུགས་ཆུང་ཆུང་ཅིག་ད་ལྟ་བྷག་མུཊ་ལབ་གི་འདུག་དྲན་སོང་། དེ་འདྲའི་ཅིག་ས་ཁུལ་ཆུང་ཆུང་ཅིག་འདུག་དེ་ལ་ད་ཤར་ཕྱོགས་དེ། ཨོ་ཤར་ཕྱོགས་དེ་བ་ར། ཡ་ཡ་ཡ་ཡ། དེ་ལ་ཞི་བའི་ཅིག་ཁོང་ཚོ་གི་ར་ཤི་ཡ་དམག་རྒྱག་གི་འདུག་དེང་སང་། དེང་སང་འོ་དེ་ད། དེ་ལ་ཤུགས་ཆེ་རུ་བཏང་། དེ་ད་ང་ཁོང་ཚོ་ངས་ཅིག་ག་རེ་མཐོང་ཟེར་ན་དེ་ནང་ལ་སྤྱིར་བཏང་ད་མི་མང་པོ་ཞིག་ལབ་གི་འདུག་ད་ལྟ་རྒྱལ་སྤྱིའི་མགོ་ལ་གསར་འགྱུར་བཤད་མཁན་ཆབ་སྲིད་པ་ཡིན་ན་འདི་པན་ཌི་ཊི་ལབ་དགོས་ར་དེ་འདྲ་ད་མང་པོ་ཞིག་ག་ལབ་ཟེར་ན་ག་རེ་བྱས་ནས་དེ་ས་ཆ་ཆུང་ཆུང་དེ་ལ་དཔེ་ད་ར་ཤི་ཡ་ཕོ་ཀ་སི་ཞེ་པོ་བཟོ་ནས་དམག་ཞེ་པོ་རྒྱག་གི་རེད་ཟེར། བྷག་མུཊ་ལབ་ཡ་དེ། དེ་ཡང་ཁ་ཤས་ཀྱིས་ལབ་ཡ་ལ། དེ་ར་ཤི་ཡ་ཁོ་རང་ཟེར་གི་ན་ར་ཤི་ཡ་སྲིད་འཛིན་ཕུ་ཊིན་འགོ་ཁྲིད་པའི་གི་ཐོག་ནས་དེ་ལ་དམག་རྒྱག་ཞི་བའི་ཞི་དེ་འདྲའི་མི་སེར་འཕྲོག་བཅོམ་བཟོ་ཡག་གི་འཆར་གཞི་ཡོད་མ་རེད་ཟེར། ཡིན་ནའི་ལས་ད་ལྟ་ར་ཤི་ཡ་གི་དམག་མི་ནང་ལོགས་ལ་ག་རེ་འདུག་ཟེར་ན། ཝེ་གནར་གྱི་ཟེར་གི་འདུག་ད་རྡོག་རྡོག་བཤད་པ་ཡིན་ན་ཨིན་ཇི་ནང་ཁོང་ཚོ་ཁ་ཤས་ག་རེ་བྲིས་གི་འདུག་ཟེར་ན། Private Military of Putin ལབ་གི་འདུག་དྲན་སོང་། ཁོང་ཚོ་ཚོགས་པ་ཅིག་འདུག་དེ་ཡང་དེ་ཚོགས་པ་དེ་ཕན་ཌི་འདུག་སྒེར་གྱི་དམག་མི་འདུག་མེ་མདའ་དེ་ཚོ་ར་ཤི་ཡ་གི་ཁོང་ཚོ་གཞུང་གི་སྤྲད་གི་འདུག་ཡིན་ནའི་དམག་མིའི་སྒྲིག་ཆས་དེ་ར་ཤི་ཡ་མེན་པ་འདྲ་ཅིག་སྒེར་པ་འདྲ་ཅིག་དེ་གི་ཞི་བའི་དེ་ཁོང་ཚོ་གི་ཟེར་ན་ཕུ་ཊིན་ལ་ད་ཁ་ཐུག་བྱས་ན་ལབ་ཡ་གི་ར་ད་ང་ཚོ་བྷག་མུཊ་ལ་ཅིག་བཟོ་ན་ཡག་པོ་དྲིན་དྲན་ཨ་ལས་དེ་ཁོ་རང་ཚོ་རྒྱལ་ཁབ་ཆུང་ཆུང་རེད་ཅིག་རྒྱལ་ཁབ་ཆུང་ཟེར་ན་ཁོང་ཚོ་ཡང་ར་ཤི་ཡ་གི་མི་མང་ཆེ། ཨ་ལས། ཨ་ནི་ཡིན་ནའི་ར་ཤི་ཡ་གི་ཁྲིམས་གི་བཅའ་ཁྲིམས་གི་རྩ་ཁྲིམས་གི་དེ་འདྲའི་ལ་ཁོང་ཚོ་ཡང་བརྩི་སྲུང་བྱེད་དགོས་མི་འདུག་ཨ་ལས་ལས་ལས་གོ་ཡིན་ནའི་ལས་ཁོང་ཚོ་ལ་ཕན་ཌི་དེ་སུས་སྤྲད་གི་འདུག་ར་ཤི་ཡ་དམག་མི་རང་། ཨ་ལས། ད་རྡོག་རྡོག་བཤད་ན་ཕུ་ཊིན་གི་མི་འདྲ་བོ་རེད། ཁོ་རང་ག་རེ་ལབ་ཨ་ལས་ལས། ཁོང་ཚོ་གི་ཞི་བའི་དམག་རྒྱག་གི་འདུག་ཨ་ལས། ཁོང་ཚོ་དཔེ་ད་ང་ཚོ་ཁ་ཐུག་ལ་བཤད་ན་བོད་སྐད་ནང་ལ་དཔེ་དེ་སྙིང་རྗེ་ཡ་ང་སྙིང་རྗེ་མེད་རྒྱུ་ཞིག་མེད་དཔེ་དེ། དེ་ངན་པ་ཞིག་རེད་ན་སྔན་མ་སི་རི་ཡ་རེད་ཨབ་གྷ་ནི་སི་ཐན་རེད་དེ་བ་ལ་ཞི་བའི་ཨིན་ཝོལ་བྱས་འདུག་ཁོང་ཚོ་གི་ད་ལྟ་ཡུ་ཁུ་རེན་དཀའ་ངལ་འཕྲད་མཁན་ཅིག་སྤྲད་དེ་ནི་ཁོང་ཚོ་རེད་ད། ཁོང་ཚོ་རེད་ད་ཡང་ནི། ད་ཡིན་དུ་ཕུ་ཊིན་གི་བཀའ་གཏོང་ནི་རེད་བ། རེད་རེད་རེད། ང་དེ་ཨོ་ཁེ་ང་དེ་ཕྱི་ཡུལ་ང་བཏང་ང་དེ་ཧ་གོ་མ་སོང་། ང་དེ་ཁྱོད་རང་སྐད་ཆ་དེ་ལ་ར་ང་དྲན་སོང་ཡ། ད་རིང་ཞོགས་ཀའི་སྐད་ཆ་ཅིག་ཉན་བསྡད་དུས། ད་ག་ལབ་དགོས་རེད། ཨེག་སི་པར་ཊི་ལབ་དགོས་རེད། ད་མཁས་དབང་དེ་ཚོ་ཁ་ཤས་ལབ་ཀྱི་འདུག་ད་སྔོན་ལ་ར་ཤི་ཡ་གིས་ད་ཆུ་ཚོད་48ལ་རེད་བ། ད་ཉི་མ་གཉིས་ནང་ཟ་ཡ་བསམ་བློ་བཏང་། དམག་མི་ཚང་མ་སྤུངས། ད་ཁྱིམ་མཚེས་རྒྱལ་ཁབ་ལ་ག་ལབ་དམག་རྒྱག་ཆོག་ཆོག་དེ། ཀིབ་ད་རྒྱལ་ས་ཀིབ། ཁར་ཀིབ། ཨ་ནི་ཁྱོད་རང་གི་ད་ལྟ་ཤར་ཕྱོགས་ས་ཆ་འདི་བྱས། ཚང་མ་ཟ་ཡ་གི་ད་སྙོབ་ཐུབ་ཡ་དཀའ་ལས་རྒྱག་སོང་། ཡིན་ནའི་རྒྱབ་ཐུབ་མ་སོང་། ད་ད་ལྟ་ཀིབ་རྒྱལ་ས་ག་ལབ་རེད་ཟིན་མེད་ད་ཕར་བཞག་ ཁར་ཀིབ་ཕར་བཞག་ད་དེང་སང་ཤར་ཕྱོགས་ལ་མགོ་འཁོར་བསྡད་འདུག་བྱས་ཙང་ད་ཡང་དེང་སང་ག་ལབ་ཀྱི་འདུག་ལབ་ན་གལ་སྲིད་དམག་རིང་པོ་རྒྱག་ན་རེད་དོ། དམག་རིང་པོ་རིང་རུ་རིང་རུ་ད་ཨིན་ཇི་ནང་protracted war ལབ་འདུག་ཨུ་རུ་སུ་ལ་ཁེ་བཟང་ཁེ་ཕན་མང་ཡོད་ལབ་འདུག་ག་ཅི་ལབ་ན་ཡུཀ་རེན་ལ་གལ་སྲིད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ད་མདེའུ་དང་ད་དེ་ཚོ་ཁ་ཐོག་དམག་མི་གི་ལག་ཆ་དེ་ཚོ་མ་སྤྲད་ན་ར་ཤ་ཡའི་ད་ཁོང་ཚོ་གཉིས་ཀ་ཏིས་དཀའ་ངལ་འོ་དེ་ཡིན་ཟེར། ད་སུ་མང་ང་གནས་ཐུབ་ཀྱི་དེ་འོ་དེ་ཐོབ་ཀྱི་རེད། ད་ལྟ་ཏིས་ཁ་ལོག་རེད། བོད་སྐད་ནང་ག་འདྲ་ལབ་དགོས་མིན་ད་ཅིག་ད་ལྟ་འགྲོ་stalemate འགྲོ་རེད་དོ་ཨེ་འདྲ་འགྲོ་ལབ་ཀྱི་འདུག་ད་ལྟ་ལབ་པས། ད་ལྟ་འགྲོ་བྱས་ད་ཡིན་ནའི་ཁྱེད་རང་བསམ་ན། ད་ད་ལྟ་ཧ་གོ་མ་རེད། ད་ག་རེ་བྱུང་སྲིད་མིན་སྲིད། ཡིན་ནའི་ད་ལྟ་ཨེ་འདྲ་ད་ལྟ་ཁྱེད་རང་ས་ཆ་ལབ་རྒྱུ་དེ་ཡིན་ས་རེད། འོ་དེ་ལ་དམག་རྒྱག་བསྡད་འདུག་ཡ། རེད་ད་དེ་རེད། ཡིན་ནའི་ཁ་ཤས་ཀྱིས་ཡང་ཁྱོད་རང་ལབ་པ་ནང་བཞིན་དེ་ཚོ་ག་ལ་ད་དམག་སུ་ཐོབ་གི་རེད་ལབ་ཡ་ཅིག་མེད། རེད་རེད། ད་ལྟ་སུ་ཐོབ་གི་རེད་ཟེར། ཁ་ཤས་ཟེར་ན་ཡུ་ཁི་རེན་ཐོབ་བསྡད་གི་འདུག་ཟེར་ཏེ་སྤྱིར་བཏང་གི་དེ་ཚོ་ཨ་རི་གི་ཡག་པོ་རེད་དོ། གསར་འགྱུར་བརྒྱུད་ལམ་ཁག་ཡུ་ཁི་རེན་ཐོབ་གི་ཡོད་པ་འདྲ་བོ་ཞིག་བྱེད་གི་འདུག་ཡང་ང་རང་ངས་དེ་འགོ་ཡང་གཏམ་ཚིག་གཞན་དག་བསམ་བློ་གཏོང་སྟངས་གཞན་དག་ཞིག་ཐོག་ནས། ངས་ག་རེ་མཐོང་གི་འདུག་ཟེར་ན། ཡུ་ཁི་རེན་ཐོབ་གི་འདུག་ལབ་ཡ་མི་འདུག་དྲན་གི་འདུག་ག་རེ་བྱེད་ཀྱི་ལབ་ན། ཡུ་ཁི་རེན་གི་ད་སྤྱིར་བཏང་དུ་ཕ་གི་ར་ཤི་ཡ་ད་ཐོབ་གི་མེད་པ་ཏན་ཏན་ཆགས་གི་འདུག་ག་རེ་ཟེར་ན་ར་ཤི་ཡ་ཐོབ་ཡ་དེ་ག་རེ་ཟེར་ན་ཁོ་ཚོ་གི་ས་ཟིན། ད་ལྟ་ཛི་ལན་སི་ཀི་གི་གཞུང་དེ་མེད་པ་བཟོ་ཁོ་རང་ཚོ་ལ་ཁོ་རང་ཚོ་མི་གཅིག་མི་གཅིག་གི་གཞུང་བཙུགས་དུས་ན་ནི་ར་ཤི་ཡ་ཐོབ་རེད་བ། རེད་རེད། ར་ཤི་ཡ་ཐོབ་གི་མ་ཡིན་ན་ཡུ་ཁི་རེན་ཐོབ་གི་འདུག་ལབ་ཡ་དེ་ཏོག་ཙམ་འགྲིག་གི་མི་འདུག་དྲན་གི་འདུག་ག་རེ་ཟེར་ན། ག་རེ་ཟེར་ན། ཡུ་ཁི་རེན་ནང་ལོགས་ལ་ད་ལྟ་བར་དུ་མི་མང་ག་ཚོད་བསད་ཚར་རེད་བ། སྲོག་མང་པོ་ལོས། སྲོག་མང་པོ་ཤོར་ཚར་རེད། སྨན་ཁང་ག་ཚོད་གཏོར་བཤིག་བཏང་ཚར། སློབ་གྲྭ་ག་ཚོད་དེ་ང་ཚོ་ད་ལྟ་འགྲེམས་སྟོན་ཁང་དེ་འདྲའི་རྦད་དེ་ཧིས་ཊོ་རིག་རྦད་དེ་ཡུ་ཁི་རེན་ལ་འབྲེལ་བ་ཡོད་པ་དེ་འདྲ་ཞེ་པོ་རྩ་མེད་བཏང་ཚར་སོང་། ཨ་ནི་དེ་འདྲ་ཡི་ད་དཔལ་འབྱོར་སྒོ་ནས་བཤད་པ་དེ་ད་རྦད་དེ་ཞེ་པོ་ཞིག་འཕྲོ་བརླག་བཏང་ཚར་རེད། དེ་གི་འདི་ཙམ་པ་ད་ཐོབ་གི་འདུག་ལབ་ན་འདུག་ལབ་ཐུབ་མི་འདུག་ཡིན་ནའི་ད་ཁོ་རང་ཚོ་རང་གི་ཁོ་རང་ཚོ་གི་དམིགས་ཡུལ་ག་རེ་ཌི་ཕེན་ཌི་བྱས་ཏེ་སྲུང་སྐྱོབ་བྱས་ཏེ་ར་དེ་གི་བྱེད་བསྡད་ཀྱི་འདུག་ཁོ་རང་ཚོ། ང་ཁྱེད་རང་བདེན་པ་རེད། ད་ང་འོ་དེ་དྲན་སོང་ཡ། ད་དམག་ལ་རེད་ར། དམག་རྒྱག་ན་ཚང་མ་གྱོང་རག་ར་ད། ད་དེ་ད་ཡིན་པ་ར། གྱོང་ཚང་མ་རེད། རེད་རེད་རེད། ད་ཡུཀ་རེན་གྱི་བརྗོད་གཞི་དེ་འདྲའི་འདུག་བྱས། ཨ་ནི་གཞན་པ་ད་ཁ་ཅིག་ག་ང་ཚོ་སྐད་ཆ་ཁྱེད་རང་དྲན་གྱི་འདུག་ཡུ་ཁི་རེན་སྐོར་ལ་ཡིན་པས། ཡུ་ཁི་རེན་སྐོར་ལ་གཞན་པ་ག་རེ་སྐད་ཤོད་ད། ད་དེ་རེད་བ། ད་ཡུ་ཁི་རེན་ངས་ཡང་དེང་སང་ཡིན་ཚ་ཤོས་ཀྱི་ག་རེ་འགྲོ་གི་མཐོང་གི་འདུག་ཟེར་ན་ཡུ་ཁི་རེན་དང་དེ་གཉིས་ཀ་མི་སེར་གི་ལུང་པ་གཞན་དག་གི་ལྟ་སྟངས་ག་འདྲ་འདྲ་བོ་ལྟ་གི་ཡོད་མེད་དེ་ག་འདྲ་ཞིག་ད་དཔེ་བྱས་ན་ཁྱོད་རང་ད་ལྟ་གང་ལབ་སོང་། གལ་སྲིད་ཡུ་ཁི་རེན་ལ་ཨ་རིས་བརྩིས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་དཔེ་ཆ་ཡིན་ན་མེ་མདའ་དང་དེ་འདྲའི་ཐོག་ནས་རྒྱབ་སྐྱོར་མ་བྱས་ན་ལ་ཡིན་པས། ཨ་ཚར་རེད་ད། ད་དེ་མ་བྱས་ན་ད་100%ཚར། ད་ལྟ་ཡུ་ཁི་རེན་སྲིད་འཛིན་ཁོ་རང་གི་ལབ་གི་འདུག་ང་ཚོ་ལ་དེ་རྒྱབ་སྐྱོར་མ་བྱས་ན་ཚར་ཞེས་ཟེར། དེ་དུས་ངས་ད་ཕལ་ཆེར་ཞིག་དེ་ནང་ཡིན་ཚང་བཞག་གི་མ་རེད་དྲན། དམིགས་བསལ་ཨ་རི་གཅིག་པོ། ཨ་རི་གི་དེ་ཚོ་ག་ཚོད་བཟོས། དེ་མ་ཚད་ཉེ་ཆར་རྦད་དེ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་ཕ་གི་ལ་འགྲོ་སོང་། ཡང་ད་འགྲོ་ཚར་ད། དེ་ད་འདོད་ཁ་ཚང་རང་རེད་དྲན་སོང་། ཁོ་མི་ལན་400ཞིག་ཨེ་ཌི་ཤི་ནལ་བྱེད་ཀྱི་ཡིན་ལབ་གི་འདུག་རོགས་དངུལ་འགྲོ་རེད། ཕན་ཌིང་རེད། ཕན་ཌིང་། ཨ་ནི་ཇར་མ་ནི་རེད། ཨིང་ལན་དེ་ཚོ་ཞེ་པོ་བྱེད་ཀྱི་འདུག་ད་དེ་ཚོ་བྱས་ཏེ་ཡང་ཆབ་སྲིད་ལ་སོང་ན་ཞེ་པོ་གཏོང་ཡ་རེད། ད་དེ་སོང་ད་ཆབ་སྲིད་འོ་དེ་ལ་ཁོ་རང་ཚོ་དངོས་གནས་ཡུ་ཁི་རེན་ལ་སྙིང་རྗེ་ནི་མ་རེད་བ། ཁོ་རང་ཚོ་ལ་ཅི་དགོས་ར། དམངས་གཙོ་རྒྱལ་ཁབ་རོགས་པ་བྱེད་དགོས་ར། ད་འདི་ར་ད་ཁ་ལ་ན། བྱས་ཙང་ད་དེ་རེད། ད་ཡིན་ནི་ལས་ཤུགས་ཀྱིས་ནི་ཨ་རི་གི་སྐྱིད་པོ་ཕལ་ཆེར་ན་ཨ་རི་ལ་ར་ཤི་ཡ་སྟོབས་ཆེན་པོ་དེ་ཞེ་པོ་ཆགས་སོང་ན་རྒྱ་མི་མཉམ་དུ་ཁ་ཐད་དུ་ཨ་རི་ཁོང་ཚོ་ཞེད་གི་ཡོད་ར། རེད། དེ་བྱས་ནས་ཡར་མ་ཆགས་སྔོན་ནས་ཁོ་རང་མ་ཅིག་གནས་ཀྱི་མེད། དེ་ལ་རི་སོར་སི་དེ་ཨ་རི་གིས་བཞག་ཕ་གི་ལ་དགྲ་རྒྱག་མཁན་དེ་ཡུ་ཁི་རེན་གཏོང་ཡ་མེད། རེད་རེད་རེད། ད་ངས་གི་ཡང་ཨ་རི་གི་དམག་དེ་བཟོ་རེད་འདུག་ལབ་གི་མེད། ད་ཡིན་ནི་ལས་དམིགས་ཡུལ་དེ་ཚང་མ་ང་ཚོའི་བོད་སྐད་གཏམ་དཔེ་ནང་ལབ་གི་འདུག་རྡོ་གཅིག་གིས་བྱིའུ་གཉིས་བསད་ལབ་གི་འདུག་རེད། དེ་འདྲ་བོ་རེད། མ་ད་འདི་ཆབ་སྲིད་སྐོར་ལ་སྐད་བཤད་ན། ངས་ང་འོ་དེ་དྲན་སོང་། ང་ཚོ་འདི་སྔོན་ལ་སྐད་ཆ་བཤད་ཡིན་པ། ད་ལོ་གཅིག་གི་དམག་དེ་རྒྱབ་བཤིག་རྒྱག་ན་ད་if you look into history ལབ་ར། ད་རྒྱལ་རབས་ནང་ལྟ་ན་ཨ་མ་ལོ་20་30ནང་ལོགས་མ་ད་འདོད་གྲུབ་འགོ་བཙུགས་ས་དེ་དཔེ་མ་རྒྱབ་བཤིག་རྒྱག་འགྲོ་གི་འདུག་རེད། ཁྱོད་རང་ལབ་རྒྱུ་འགྲོ་རེད། དུས་གཅིག་ལ་ཨུ་རུ་སུ་རྒྱལ་ཁབ་ལབ་དགོས་རེད། ད་དེ་དུས་USSRཁ་རེད། པུ་ཏིན་མ་རེད་བ། ཨ་ལེ། དེ་དུས་འདི་རུ་བ་ཁ་སོ་གོ་རེད། དམར་ཤོག་ཚོགས་པ། དམར་ཤོག་ཚོགས་པ་ད་ལྟ་ཨ་རི་དང་ད་1890ད་དམག་ཆེན་གཉིས་པ་ཚར་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་སྟོབས་ཆེན་གཉིས་ཆགས་རེད་བ། ཁ་ལོ་ད་དམངས་གཙོ་གི་ད་ལྟ་བ་ལབ་དགོས་རེད། རེད། American system ལབ་དགོས་རེད། Western nation ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་བློ་བཏང་སྟངས་དང་དམར་ཤོག་གི་ལྟ་བ། ར་ཤི་ཡ་དང་རྒྱ་ནག་ད་འདི་ད་འོ་འདི་ཁྱོད་རང་ལ་ད་ང་ག་རེ་དྲན་ལབ་པས། ར་ཤི་ཡ་ག་ལེ་ག་ལེ་ཡོད་ཅིག་འབྲེལ་བ་མེད་རྒྱུ་འགྲོ་ཆགས་སོང་། ད་ཅིག་ཨ་ལེ་ཁ་ལོ་པ་རོ་ད་ད་ལ་ཡིན་པས། ད་འོ་གཅིག་སྟོང་ག་ཚོད་རེད། 990ཁོང་ཚོ་ད་དཔེ་ལུང་པ་མང་པོ་ཅིག་སྔོན་མ་ལུང་པ་འོང་ད་ཡུཀ་རེན་ཅིག་ཡིན་ས་ཡོད། 1990སྔོན་ལ་ལུང་པ་ཆུང་ཆུང་མང་པོ་ག་ལབ་པ་རེད། ར་ཤི་ཡ་མཉམ་དུ་བྱས། ཨ་ནི་ ཁོང་ཚོ་གི་ལུང་པ་ཁ་འཐོར། ཨ་ནི་ལུང་པ་ཆེམ་ཆེམ་ཆེམ་མང་པོ་ཆགས། ཁོང་ཚོ་ནུས་པ་བརླག་ད་ཕྱོགས་གཅིག་ནས་པུ་ཏིན་གྱིས་ད་ནང་ལོགས་ལ་ལབ་ཀྱི་ཡོད་ཟེར་བ། ང་ཚོ་རྒྱལ་ཁབ་དེ་ག་རེ་ལབ་དགོས་རེད། ད་སྔོན་མ་སྟོབས་ཆེན་གྱི་རྒྱལ་ཁབ་དེ་བསྐྱར་གསོ་བྱེད་ཀྱི་ཡིན་ལབ་ཀྱི་འདུག Soviet Union Empire, Russian Empire. ཨ་ནི་དེ་ག་རེ་ལབ་ན་ག་ལེ་ག་ལེ་རྒྱ་ནག་སྟོབས་ཆེན་གྱི་རྒྱ་ནག་དང་ཨ་རི་གི་དེ་དམག་དེ་སྐོར་ལ་སྐད་ཆ་དེ་མགོ་འཁོར་ཏེ་ཧོབ་དེ་མེད་ར་ཤ་གི་དམག་རྒྱག་ད་ར་ཤ་དེ་ད་འབུར་དུ་ཐོན་སླེབས་ཀྱི་འདུག་ཨ་ནི་ཁྱོད་རང་ཆབ་སྲིད་སྐད་ཆ་བཤད་ན་རོ། ངས་དྲང་པོ་བཤད་ན། ད་སྐད་ཆ་གཅིག་ག་རེ་ཧ་གོ་འདུག་ལབ་ན། ཡུཀ་རེན་དེ་དྲན་པ་གསོས་ཀྱི་འདུག་ཡུཀ་རེན་དེ་European Union ལ་འཛུལ་གྱི་ཡིན། ནེ་ཊོ་ལ་འཛུལ་གྱི་ཡིན། ད་དེ་ཚོ་འཛུལ་ན་ར་ཤ་ཞིག་འདུག་ག་ཟེར་ན་རྗེས་མ་ནས་ལག་པ་འཆང་ཆོག་མ་རེད་བ། ཨོ། བྱས་ཙང་། ད་ཁ་ཤས་ལ་ཁྱེད་རང་ལབ་ཀྱི་འདུག་རེད། ནེ་ཊོ་ལབ་དེ་ག་ལབ་དགོས་རེད། ད་ང་ཚོ་གཉིས་སྤྱི་མཐུན་ཐོབ་ནས་དེ་ཨེ་ལ་ཡན་སི་ལབ་ཀྱི་རེད་བ། འོ་དེ་བྱེད་དུས་ང་ཚོ་མཉམ་དུ་མི་གཞན་པ་གཅིག་ལ་གནོད་སྐྱེལ་གྱི་ཡིན་ལབ་ཀྱི་མི་འདུག་དེ་མང་ཆེ་དྲན་པ་བརྗེད་ཀྱི་འདུག་ནེ་ཊོ་གི་ག་ལབ་དགོས་ལབ་ན་ད་ལུང་པ་ཆུང་ཆུང་རྒྱལ་ཁབ་ཆུང་ཆུང་མང་པོ་ཡོད་རེད་བ། ད་ད་Baltic State ཨེ་སི་ཊོ་ནི་ཡ་ག་ལབ་དགོས་རེད། ཧྥིན་ལན་ད་ཧྥིན་ལན་འཛུལ་གྱི་ཡིན་ལབ་ཀྱི་འདུག་ད་ཁོང་ཚོ་ལུང་པ་ཆུང་ཆུང་རེད། ཡིན་ནའི་ལུང་པ་ཆུང་ཆུང་ཚང་མ་ནུས་པ་སྤུངས་དུས་གལ་སྲིད་ར་ཤི་ཡ་ད་ར་ཤི་ཡ་ལབ་དགོས་རེད་ད། ཨ་ཊེག་བྱས་ན་ཕར་མཉམ་དུ་སྤུངས་ཀྱི་ཡིན། ད་ནུས་པ་སྤུངས་ཀྱི་ཡིན། ང་ཚོ་མཉམ་དུ་ར་ཤི་ཡ་ཨ་ཊེག་བྱེད་ཀྱི་མེད་ལབ་ཀྱི་འདུག་ཡང་ད་ག་རེ་ཡིན་ན་མིན་ན་རེད་བ། ཆབ་སྲིད་དེ་མི་འདྲ་བོ་རེད་ཤག་སྐད་ཆ་གོ་ནོར་ཐེབས་མི་འདུག་བ། ད་ར་ཤི་ཡ་གི་ལབ་ན་ཡུཀ་རེན་དེ་ང་ཚོ་གི་བེག་ཡར་ད་ང་ཚོ་གི་ཁང་པ་རྒྱབ་དེ་ཡིན། ཁང་པ་རྒྱབ་དེ་བཙུགས་བཞག་དགོས། ཁྱིམ་མཚེས་གཞན་པ་དེ་ང་ཚོ་རྩར་སླེབས་ན་ཁོང་ཚོ་ཡི་འཇིགས་སྣང་ལོག་རེད་ཞེད་སྣང་འགྲོ་སྐྱེ། ད་དེ་སྐད་ཆ་མཐུད་ན་ལོ་གཅིག་སྐད་ཆ་མ་རེད། ད་ལོ་མང་པོའི་སྐད་ཆ་རེད་བ་ད། ཡ་རེད། ད་ཨེ་འདྲ་འགྲོ་ཞིག་ཚོར་ཟེར། ད་སྐད་ཆ་རིང་པོ་ར་ཆགས་ཟེར། ཡ་ད་དེ་དེ་མིན། ཡ་སྤྱིར་བཏང་རིང་པོ་ཞིག་ཆགས་འགྲོ་ད། ད་ཡང་ངེད་གཉིས་དེ་འདྲའི་མགོ་ལ་ཡང་རྗེས་མ་ལ་ཡང་ལེ་ཚན་གཅིག་བཟོ་ན་རེད་རེད། འགྲིག་འདུག་མ་གཞི་ད་ནེ་ཊོ་མགོ་ལ་ཡང་རེད་འཛུལ་མ་ཆོག་ཡ་དེ། ར་ཤི་ཡ་གི་སྲིད་འཛིན་ཁོ་རང་འཛུལ་མི་ཆོག་ཟེར་སྔ་མ་ནས་ཉག་ཕྲ་བཤད་བསྡད་ཡོད། ད་དེ་ཚོ་གཅིག་པྲོ་མི་སི་བྱེད་གི་ད་ལྟ་སྲིད་འཛིན་ཡུ་ཁུ་རེན་བྱེད་རོགས་བྱེད་མ་སོང་། རེད་རེད། ད་དེ་འདྲ་ཡོང་ང་གཉིས་རྗེས་མ་ཡང་དེ་མགོ་ལ་ལེ་ཚན་གཅིག་བཟོ་ན་ཡག་པོ་འདུག་རེད་སོང་ནས་བཏང་ན། ང་ཨ་ནི་ཧོབ་དེ་དེ་དྲན་སོང་ད། དཔལ་འབྱོར་གྱི་དཀའ་ངལ་ཁ་ལོ་ད་economic sanction སྣུམ་ར་ཤི་ཡ་ལ་སྣུམ་མང་པོ་འདུག་ཨ། སྣུམ་གྱི་ཡང་ཆབ་སྲིད། རྡོ་རིགས་ཞིག་ཡོད་རེད། རྡོ་རིགས་ཆབ་སྲིད་ལས་དེ་ད། ད་ཡུ་རོབ་དང་ར་ཤི་ཡ་བར་ལ་དེ་ཡང་ཆབ་སྲིད་ཀྱི། ང་ཚོ་མི་མང་དཀྱུས་མ་ལ་ག་ཚོད་དཀའ་ངལ་འཕྲད་སོང་། གེ་སི་གོང་ཆེར་འགྲོ་ནས་མོ་ཊ་གེ་སི། ད་ཁ་ཤས་དཔེ་ཅོག་ཚ་བོ་རེད། ད་ལྟ་སྐད་ཆ་འདི་ང་ཚོ་མུ་མཐུད་སྐད་བཤད་ཡ་རེད་ནས། ར་ཤི་ཡ་དང་ཡུ་རོབ་གཉིས་ད་རྙོག་དྲ་ཡོང་བསྡད་དུས་སྐབས་ལ་ད་ར་ཤི་ཡ་ནས་སྣུམ་ཉོས། བི་ལི་ཡན་བི་ལི་ཡན་རེད། ད་ལྟ་ཨ་རི་ཌོ་ལར་བི་ལི་ཡན་བི་ལི་ཡན་ཉོས། ཁ་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ། ཉོ་ཡ་དེ་སྣུམ་དེ་ཉོས། སྣུམ་དེ་གིས་ར་ཤི་ཡ་གི་མེ་མདའ་དང་མདེའུ་ཉོས། ད་ཡིན་ཚེ་སྐད་ཆ་ཁྱད་མཚར་རེད་ཡ། ཡིན་ནའི་ད་ཡང་རྒྱུ་མཚན་ཡོད་རེད། ད་ཡང་བྱས་ཙང་ཁྱེད་རང་ལབ་ཀྱི་འདུག་རེད། ཆབ་སྲིད་ལབ་དེ་རྒྱལ་རབས་ཀྱི་ཆབ་སྲིད་ཡོད་རེད། མཚམས་མཚམས་ད་ར་ཤི་ཡ་ནས་དངུལ་ལབ་དགོས་རེད། ད་སྣུམ་དེ་མ་ཉོ་ར་ཉོ་ར། ཨ་ནི་ད་དེ་སྐད་ཆ་ཞིབ་ཕྲ་ང་ཚོ་ཞུ་ལ་ད་མུ་མཐུད་ནས་སྐད་ཆ་བཤད་ཆོག་ར། ལེ་ཚན་གཉིས་པ་ཆེ། ཨ་ནི་ཡིན་ནའི་ཚང་མ་ལ་ཐུགས་རྗེ་གནང་། དོ་སྣང་སྤྲད་པ་ད་ཕལ་ཆེར་ཕན་ཐོགས་ཡོད་ཀྱི་རེད། གཞན་པ་སྐད་ཆ་བརྗེད་ཡོད་ན་མཆན་ནང་ལོགས་བྲིས་རོགས་གྱིས། ཀོ་མེན་ཊི་ནང་ལོགས་ལ། ཨ་ནི་དགའ་རྟགས་དང་སབ་སི་ཀ་རའིབ་ལའིཀ་བྱེད་རོགས་གྱིས། ཐུགས་རྗེ་གནང་། ཨ་ནི་རྗེས་མ་བདེ་ཆེན་དྲི་བདེ་ཆེན་ཁ་འདོན་ལ་མཇལ་ཡོང་། རྣམ་པ་ཚོ་ཚང་མ། Thank you. ཐུགས་རྗེ་གནང་།